འོ་གྲོགས་ཕོ་མོ་ཚང་མ་སྐུ་ཁམས་བཟང་། ང་ད་ལྟའི་ཡོད་སའི་ས་ཆ་འདི་ནས་ལྷོ་རོང་རྫོང་ཁང་ས་ཁྲི་དབང་ཤིས་གཞུང་སྟོན་ཀ་ལ་ཟེར་ས་དེ་གི་ལ་ཐོག་དེ་ཡོད་པ་རེད། དེ་འདྲའི་ཡར་བལྟས་དུས་མདུན་རི་འདི། ད་ཡིད་དུ་རྒྱ་གར་ལུང་པ་ཆུ་མ་བབས་ཉི་མ་ཡར་ཤར་ཟེར། བུ་སྤུན་གསུམ་དགྲ་ལ་ཁྱེར་འདྲ། ས་འབུམ་སྤུན་གསུམ་ཟེར་བ་དེ་གི་རི་འཇོང་འཇོང་འདི་སུ་ས་འབུམ་སྤུན་གསུམ་ཟེར་བ་དེ་དེ་འདྲའི་ཆགས་ཡོད་པ་རེད། ད་དེ་གི་མདུན་ཕྱོགས་སུ་དེ་ནས་རི་ཁྲོད་འདྲ་པོ་འདི་སྟག་ཚང་སྟོད་མ་12ཟེར་རེད། དེ་ནས་སྟོད་མ་12གི་དེ་ནས་གནས་རི་འདྲ་པོ་ཅིག་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཡོད་དུས་དེ་གི་ཡོག་གཡས་ཕྱོགས་སུ་དེ་འདི་ཨང་ཤིང་དབང་ལ་འུ་ཀྲུག་དེ་སྨད་བུ་མོ་ཆུ་བཟང་ཁུ་འདྲ་ཁུ་ནས་ཤི་སྟེ་ལྷུང་འདྲ་ཟེར། ད་ལྷོ་ཤིང་ཁྲི་ནང་ལ་གཡུ་ལ་མཐོང་རྒྱུ་གི་རི་གཅིག་རེད་ས་དེ་ནང་ལ་ཡང་ཡོད་བསྡད་པ་དེ་འདྲའི་ཅིག་ཆགས་ཡོད་པ་རེད། ད་འདི་གི་རི་འདི་ཕྱོགས་ཀྱི་དེ་ནས་རྫ་རི་འདི་ཚོ་ལ་ཡིན་ན་རྫ་ཡོང་དེ་འདྲའི་ཅིག་གང་ལ་གང་འཚམ་གྱི་སྐོར་ཅིག་ཡོད་བསྡད་པ་དེ་འདྲའི་ཅིག་ཆགས་ཡོད་རེད། དེ་ནས་རི་ཕུ་ཕྱོགས་ཀྱི་དེ་ནས་སྤང་རི་དང་དེ་ནས་འདི་གི་ས་ཕྱོགས་འདི་ཚོ་ལ་ཡིན་ན་བལ་མོ་མང་པོ་སྐོར་ཅིག་ཡོད་བསྡད་པ་ཅིག་ད་གང་ལ་གང་འཚམ་གྱི་བལ་མོ་རྫ་ཡོང་། དབྱར་རྩྭ་དགུན་འབུ། འོ་དེ་འདྲའི་ཡོད་སའི་ས་ཆ་དེ་འདྲའི་ཆགས་ཡོད་པ་རེད། ད་འདི་ཚོ་ལ་ཡིན་ན་ཞིང་འབྲོག་གཉིས་ཀྱི་ས་ཆ་དེ་འདྲའི་ཐོན་ལས་ཆགས་ཡོད་པ་དེ་རེད། དེ་འདྲའི་ཡོད་དུས་ང་ཚོ་ལྷོ་རོང་རྫོང་ཤང་ཁྲི་སྐྱུག་རྩེ་གི་ནང་ལ་ཁ་ཤས་ཁ་ལ་ཡིན་ན་ས་རོང་ཡི་རྒྱ་མོ་ངོ་ཅིག་གི་དེ་ནས་ཉེ་འགྲམ་སུ་དེ་ནས་འབྲུ་ཏྲེ་སྣ་ལྔ་རག་ས་གི་ས་ཆ། ཁ་ཤས་ཁ་ལ་ཡིན་ན་འབྲོག་པ་འབྲོག་ཆུང་། འོ་ད་དེ་འདྲའི་གི་སོ་ནམ་མང་པོ་ཡོད་པའི་གི་ས་ཆ་དེ་འདྲའི་ཅིག་ཡིན། ཁ་ཤས་ཁ་ལ་ཡིན་ན་ཞིང་འབྲོག་གཉིས་ཀྱི་དེ་ནས་ས་ཆ་དེ་འདྲའི་ཅིག་ཆགས་ཡོད་པ་ཁོར་ཡུག་དེ་འདྲའི་ཅིག་ཆགས་ཡོད་རེད། དེ་ཡིན་དུས་ང་ཚོ་མདོ་ཁམས་ལྷོ་རོང་ཟེར་བ་དེ་ད་གནའ་སྔ་མོ་ཇ་རྟ་གནམ་ལམ་གྱི་ལམ་བར་དེ་འདྲའི་ཅིག་ཆགས་ཡོད་པ་རེད། ཕ་ནང་གཡས་གཡོན་ཚོ་དེ་ནས་ཀོ་སྐྱག་བདུན། བཞི་དང་སྐྱག་བདུན་བརྒྱད་ཟེར། ད་སྐྱག་བདུན་བརྒྱད་ད་དེ་འདྲའི་གི་ས་ཆ་དེ་འདྲའི་ཅིག་ཆགས་ཡོད་རེད། འདི་གི་སྤྱི་ཁོག་འདི་ལ་དེ་ནས་གསུམ་བཞི་དགུ་གི་གཞུང་ལམ་ཇ་རྟ་གནམ་ལམ་གྱི་ལམ་བར་དེ་འདྲའི་ཅིག་ཆགས་ཡོད་པ་རེད། མ་འོངས་པ་ལ་གི་ཆབ་མདོ་གྲོང་ཁྱེར་གྱི་རྒྱ་ཕྱི་ནང་ཡུལ་གྲུ་གང་སར་གྱི་དེ་ནས་ཡུལ་སྐོར་བ་མང་པོ་ཅིག་ཡོང་ནས་ཡོང་བཞིན་པ་དེ་འདྲའི་ཅིག་ཆགས་ཡོད་རེད། ཡུ་གུར་གྱི་རིག་གནས་སྟེགས་བུ་སྐབས་དང་པོ་དེ་2024ལོར་ཆབ་མདོ་གྲོང་ཁྱེར་ཀརྨ་རོང་གི་རིག་གནས་ཡུལ་སྐོར་དེ་མཛད་སྒོ་བྱས་ཡོད་པ་རེད། གཉིས་པ་ལ་ཡིན་ན་ཆབ་མདོ་གྲོང་ཁྱེར་དཔའ་ཤོད་རྫོང་རའུ་མཚོ་གི་དེ་ནས་ཉེ་འགྲམ་སུ་དེ་ནས་རིག་གནས་ཡུལ་སྐོར་གྱི་སྟེགས་བུ། གསུམ་པ་ལ་ཡིན་ན་ང་ཚོ་ལྷོ་རོང་རྫོང་དེ་ནས་ཤོ་ཕག་མདོ་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་དཔེ་སྟོན་ལྟེ་གནས། དེ་ནས་ཡར་ནས་ཡིན་ན་ཤར་གངས་ལ་བརྒྱུད་ནས་འགྲོ་ལམ་བདེ་མོ་ལྷ་ས་བརྒྱུད་ལ་ཡིན་ན་ལྷ་རི་རྫོང་ལ་ཡིན་ན། དེ་ནས་ཕར་ལ་ཡིན་ན་སྟེང་ཆེན་ཕྱོགས་ལ་འགྲོ་བདེ་མོ། ཚུར་ལ་ཡིན་ན་དེ་ནས་སྤོ་མེས་ལ་འགྲོ་བདེ་མོ། དེ་མ་ཚད་པ་དམིགས་བསལ་གྱི་ང་ཚོ་ལྷོ་རོང་རྫོང་ཟེར་བ་དེ་དེ་ནས་རི་ལི་འབབ་ཚུགས་ཀྱི་བརྒྱ་ཆ་གཞན་ཁ་གཞན་དུ་མ་འདྲ་བ་གི་དེ་ནས་ཀོ་ཡར་འགྲོ་གི་ན་ལྷ་ས་ཕྱོགས་ལ་འགྲོ་བདེ་མོ། མར་འགྲོ་གི་ན་ཁྲིན་ཏུ་ཕྱོགས་ལ་འགྲོ་བདེ་མོ། ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་པའི་གི་ས་ཆ་དེ་འདྲ་ཅིག་ཆགས་ཡོད་པ་རེད། དེ་འདྲ་ཡིན་དུས་རྒྱ་ཕྱི་ནང་ཡུལ་གྲུ་གང་ས་གི་ཡུལ་སྐོར་བ་མང་པོ་ཚོ་ང་ཚོ་ལྷོ་རོང་རྫོང་གསུམ་བཞི་དགུ་གི་གཞུང་ལམ་སུ་ཐེབས་པ་ནས་ང་རང་ཚོ་གི་གཅིག་ནས་མགྲོན་ཁང་དང་གཉིས་ནས་ཟ་ཁང་། གསུམ་ནས་མི་རིགས་ཁྱད་ལྡན་གྱི་ཐོན་རྫས། བཞི་ནས་ཞོར་ལས་ཡོང་འབབ། ལྔ་ནས་གླ་ཞིང་འཕྲུལ་འཁོར་ཆེ་གི་ཐོག་ལ་ཡིན་ན་དེ་ནས་ཚིག་འགྲན་ཟླ་བྲལ་བ་གི་དེ་ནས་གྲ་སྒྲིག་ཕུན་སུམ་ཚོགས་པ་དེ་འདྲའི་བྱེད་ཀྱི་ཡིན། དེ་གྲོགས་པོ་རྣམ་པ་མང་ཙམ་ཕེབས་རྒྱུ་གི་རེ་བ་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།